སོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་སྟངས་གཞི་ལ་བཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། ད་ཀ་མ་ལ་ཤཱི་ལ་ཟེར་གི་འདུག་རྒྱུ་བོད་སྐད་དུ་བསྒྱུར་ན་པདྨའི་ངང་ཚུལ་རེད་ཟེར་ནི་རེད། ད་པདྨའི་ངང་ཚུལ་འདི་ཡང་མཁན་ཆེན་ཞི་བ་འཚོའི་དངོས་སློབ་རེད། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ་ཟེར། གོང་ང་ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ་ཟེར། ཐོག་མར་སྤེལ་བར་མཛད་མཁན་དང་དེ་ལ་འཁྲུལ་སེལ་མཛད་མཁན་གྱི་འབྲེལ་བ་རེད། འདི་གཉིས་ཀའི་ཚིག་འདིའི་ནང་གངས་ལྗོངས་ཟེར་གི་འདུག་རྒྱུ་ཚིག་དེ་སླེབས་བསྡད་ནི་རེད། ང་ཚོ་བོད་དང་འབྲེལ་བ་ཡོད་ནི་རེད་ར། ང་ཚོ་བོད་དང་འབྲེལ་བ་ཡོད་དུས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་སྤེལ་མཛད་པ་ཟེར། འོ་ན་ད་ཀ་མ་ལ་ཤཱི་ལ་ཁོང་ཡང་གཞི་རྩའི་ལྟ་བའི་ཆ་ནས་སློབ་དཔོན་ཞི་བ་འཚོ་དང་འདྲ་བ་རེད་ར། གཉིས་སྟོང་གི་དེ་ཁོ་ན་ཉིད་ཁས་ལེན་གི་རེད་ལ། ཆོས་ཐམས་ཅད་ངོ་བོ་ཉིད་མེད་པའི་དབུ་མའི་ལྟ་བ་ཡང་ཁས་ལེན་གི་རེད། དབུ་ཚད་ཀྱི་རིགས་པ་གཉིས་ཀའང་ཟུང་དུ་འབྲེལ་མཁན་གྱི་མཁས་པ་ཟིག་རེད། ཁོང་གིས་ཚད་མའི་དེ་ཁོ་ན་ཉིད་སྣང་བ་དང་དབུ་མ་སྣང་བ་ལ་སོགས་པའི་བརྩམས་ཆོས་དུ་མའི་ལྗགས་རྩོམ་མཛད་ནི་རེད་ར། དེ་སོང་ན། མཐའ་བྲལ་དབུ་མའི་ལྟ་སྟངས་གཞི་ལ་བཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས་ཟེར་རྒྱུ་འདིའི་ཚིག་ཏུ། སྒོམ་རིམ་གྱི་རིམ་པ་གསུམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས་ཟེར་རྒྱུ་མཛད་པ་འདི་བོད་གངས་ཅན་ནས་གནང་ནི་ཟིག་རེད། སྤྱིར་སློབ་དཔོན་ཀ་མ་ལ་ཤཱི་ལའི་ཡབ་ཡུམ་དང་འཁྲུངས་དུས་ཀྱི་ལོ་ཚིགས་སོགས་ལོ་རྒྱུས་ཀྱི་ཐོག་ཧ་ལམ་ང་ལ་གསལ་ས་མ་རེད། ད་དཔེ་དཀོན་པོ་རིགས་ཀྱི་ནང་ནས་རྙེད་ཆེ་རུང་ན་གི་ཅིག་གི་ཡང་ཅི་མ་ཁ་གསབ་ཡིན་ན་ཆོག་ནི་རེད་ར། གང་ལྟར་ཁོང་དཔལ་ནཱ་ལེནྡྲ་དང་འབྲུག་ཀ་མ་ལ་ཤཱི་ལ་དེ་ཚོའི་ནང་ན་མཛད་འཕྲིན་བསྐྱངས་ནོ་ནི་པཎྜི་ཏ་ཆེན་པོ་ཟིག་རེད། ད་མཁན་ཆེན་ཞི་བ་འཚོ་བོད་ནས་དགོངས་པ་རྫོགས་ནི་རེད། མཁན་ཆེན་ཞི་བ་འཚོ་བོད་ནས་དགོངས་པ་རྫོགས་དུས་བསམ་ཡས་གི་ཤོད་ནས་ཁོང་གཏམ་ཁྲ་ཟིག་གི་ཟིག་བརྒྱབ་ནི་ད་དེ་གི་རྐྱེན་ཡིན་ན་ཁོང་དགོངས་པ་རྫོགས་སོང་ནི་ཡིན་ཟེར་ནི་རེད། ད་དེ་དུས་དགུང་ལོ་ཧ་ཅང་མཐོན་པོ་རེད། ཁོང་དགོངས་པ་ཡང་ལམ་སང་ཤར་སེ་རྫོགས་སོང་ནི་དེ་མིན་ས་མེད་གི། དེ་གི་སྙུང་གཞི་མཛད་ནི་དེ་གི་ནི་དགོངས་པ་རྫོགས་ས་རེད། ཁོང་གི་སྙུང་གཞི་མཛད་ནི་ད། དེའི་སྐབས་སྦ་གསལ་སྣང་ད་ཡེ་ཤེས་དབང་པོ་ལ་ཁོང་གི་ཞལ་ཆེམས་བཞག་ནི་ད། གལ་ཏེ་བོད་གངས་ཅན་ན་ད་རྒྱ་གར་གི་མུ་སྟེགས་པའི་རྩོད་པ་ཡོང་རྒྱུ་མ་རེད་ད། ནང་པའི་ནང་ནས་རྩོད་པ་ཡོང་སྲིད་གི་རེད། ད་ཁོང་གི་དེའི་སྐབས་ཀྱི་གནས་སྟངས་ལ་བལྟས་ན། རྒྱ་ནག་གི་ཧ་ཤང་དང་རྒྱ་ནག་གི་ནང་བསྟན་གི་ཤུགས་དེ་བོད་ད་གནས་བསྡད་ཡོད་ནོ་ཁོང་རང་གིས་གཟིགས་གི་ཡོད་རེད་ར། རྩོད་པ་འདྲ་བྱུང་ན་བ་རི་ན་ཁོང་གི་སློབ་མ་ཟིག་ག་ཀ་མ་ལ་ཤཱི་ལ་ཟེར་རྒྱུ་ཟོ་དེ་གདན་དྲངས་ད་ཡག་པོ་ཡོད་ཟེར་ནས་ཁོང་རང་གིས་བཏགས་སོང་ནི་རེད་ཟེར། ད་འདིའི་སྐབས་སུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་འདི་ཧ་ཤང་མ་ཧཱ་ཡ་ན་ཟེར་རྒྱུ་ཟིག་བོད་ད་བྱུང་ནི་རེད། ཧ་ཤང་ཟེར་རྒྱུ་ད་རྒྱ་གི་ཧ་ཤང་ཟེར་རྒྱུ་ད་གྲྭ་བ་ཟིག་རེད་ར། དགེ་སློང་ཟིག་རེད། སྤྱིར་རྒྱ་གི་ཧ་ཤང་བོད་ནང་ན་ཡོང་རྒྱུ་ལྟ་བ་ཟིག་ན་དེ་གོང་ནས་ཡོད་ནི་ཟིག་རེད། འོ་ད་རུང་དེ་རེད། ད་མཁན་ཆེན་ཞི་བ་འཚོས་བཤད་སྒྲུབ་ཀྱི་བསྟན་པ་འཛུགས་རྒྱུ་བོ་དེ་གི་རྩ་བ་འདྲ་འདྲ་བོ་ད་ཆི་ཟིག་གནང་ནི་རེད་ཟེར་ན། ཁོང་གིས་བོད་ནས་རབ་བྱུང་གི་སྡེ་བཙུགས་ནི་རེད། སངས་རྒྱས་ཀྱི་བསྟན་པ་དེ་འཆད་ཉན་སློབ་གཉེར་མི་ཚེ་གང་བོ་འབད་བརྩོན་གནང་དགོས་རྒྱུ་དེ་འདྲའི་གི་རིག་གནས་ཟིག་ཡིན་དུས། རབ་བྱུང་གི་སྡེ་ཟུར་དུ་མ་གནས་ན་རིག་གནས་ཀྱི་ཕྱག་ལས་ཀྱི་འགན་དེ་གཞན་པ་གིས་འཆང་ཁག་པོ་རེད་ར། དེ་སོང་ན་ད། ཁོང་གིས་བོད་ནས་རབ་བྱུང་གི་སྡེ་ཐོག་མར་བཙུགས་ནས། ཐོག་མར་བོད་ཀྱི་མྱི་འདི་འདུལ་བའི་ཁྲིམས་མ་གནས་ན། འདུལ་བའི་ཁྲིམས་དེ་སྲུང་ཐུབ་དང་མི་ཐུབ་ཉམས་སད་པའི་ཕྱིར་དུ་སད་མི་བདུན་རབ་ཏུ་བྱུང་ནི་རེད། ད་ལོ་ཆེན་བཻ་རོ་ཙ་ན་ཅན་པོ་དང་སྦ་གསལ་སྣང་ཅན་པོ། ད་རྨ་རིན་ཆེན་འབྱུང་གནས་ཅན་པོ་དེ་རེད། དེ་ཡི་སོང་ནི་མྱི་བདུན་ན་ཐོག་མར་རབ་ཏུ་བྱུང་ནི་ད། དེ་ནས་རབ་བྱུང་གི་སྡེ་བཙུགས་ནི་ད། བསམ་ཡས་དེ་རབ་བྱུང་གི་སྡེ་རྒྱ་ཆེན་པོ་ཆགས་ཁྱེར་འོང་ནི་རེད། རྒྱ་གར་གི་ད་པཎྜི་ཏ་མང་བོ་གདན་དྲངས་ན་དེ་འདྲའི་གནང་ཡོད་ནི་རེད། ད་འདི་འདྲའི་གི་སྐབས་ཟིག་རྒྱ་ནག་གི་ཧ་ཤང་མ་ཧཱ་ཡ་ན་ཟེར་གི་འདུག་རྒྱུ། རྒྱ་ནག་གི་བསམ་གཏན་པའི་གྲུབ་མཐའ་འཛིན་མཁན་ཟིག་རེད། རྒྱ་ནག་གི་བསམ་གཏན་པ་དེ་ལྷོ་བ་ཟིག་དང་བྱང་བ་ཟིག་གཉིས་ཡོད་ནི་རེད། ཁྲན་ཙུང་ཟེར་གི་འདུག་རྒྱུ་དེ། སྤྱིར་འདི་བསམ་གཏན་པའི་ཁོངས་འདྲ་ནོ་དེ་སོང་ན་རྒྱ་གར་གི་སློབ་དཔོན་ཟིག་དྷརྨ་ཟེར་གི་འདུག་རྒྱུ་དེ་ཐུག་དོ་ཟེར་གོ་ནི། ཏཱ་མོ་ཧྥ་ཧྲི་ཟེར་གི། ད་རྒྱ་གི་ཧ་ཅང་གི་གལ་ཆེན་པོ་ཟིག་བརྩི་ནི་རེད། དེ་སློབ་དཔོན་དེ། སློབ་དཔོན་དེ་སྤྱིར་ན་ཀླུ་སྒྲུབ་ཅིག་ལུགས་སྐྱོང་མཁན་ཟིག་རེད། རེད་དེ་ད་ཁྱད་མཚར་ཟིག་རྒྱ་ནག་ལ་སློབ་དཔོན་དེས་བསམ་གཏན་པའི་ལུགས་ཟིག་སྤེལ་དུས་ན་ཞི་གནས་རྐྱང་རྐྱང་སྒོམ་འདུག་རྒྱུ་མ་གཏོགས། ད་ལྷག་མཐོང་གི་ཤེས་རབ་དོན་གཉེར་རྩ་བ་ཉིད་ནས་མ་བྱས་པ་རེད་ར། ཐོས་བསམ་དེ་ཀ་ཆུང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 ་ཟིག་བརྩིས་ན་ད། སྒོམ་རྒྱག་པའི་གྲུབ་མཐའ་དེ་མོ་ཟིག་དར་ནི་རེད། དེ་སོང་ན་ད་དེ་གི་ལུགས་དེ་ཡང་ང་ཚོ་བོད་ཆོས་ལོག་ཟིག་ཡིན་པ་དང་སངས་རྒྱས་ཀྱི་ཆོས་ལུགས་རྩ་བ་ཉིད་ནས་མ་ཡིན་པ་དེ་འདྲའི་ད་གསུང་ཉན་ས་མ་རེད་ར། དེང་སང་ཡིན་ན་རྒྱ་ནག་ནས་བསམ་གཏན་པ་ཟེར་དུས་རྒྱ་གི་ནང་བསྟན་གྱི་གྲུབ་མཐའ་ཆེན་པོ་ཟིག་རེད། དེའི་གྲུབ་མཐའ་གི་ལུགས་འཛིན་མཁན་གྱི་སློབ་དཔོན་དེ་འདྲའི་ཟིག་བོད་ནང་བྱུང་ནི་ད། དེའི་བསམ་གཏན་པའི་ཆོས་དེ་བོད་ནང་ནས་གསུངས་ནི་རེད། བསམ་གཏན་པའི་ཆོས་ནང་དུ་བོད་ནང་ནས་གསུངས་ཁྱེར་འོང་དུས་ན། ད་ལུས་ངག་གི་དགེ་སྦྱོར་ཐམས་ཅད་པོ་དེ་སངས་རྒྱ་བའི་གེགས་ཡིན་ཟེར་ནི་རེད། ཐོས་བསམ་བཟོས་རུང་མ་བཟོས་རུང་མྱིའི་རྣམ་རྟོག་གི་འཆར་སྒོ་ཏག་ཏག་རེད། རྣམ་རྟོག་གི་འཆར་སྒོ་ཇི་ཙམ་མང་ན་དེ་ཙམ་འཁོར་བ་སྐྱེ་བའི་རྒྱུ་ཡིན་ཟེར་ནི་རེད། ད་རྣམ་རྟོག་གི་སྒོ་ཐམས་ཅད་བཀག་ནས་ཅི་ཡང་ཡིད་བྱེད་མི་བྱེད་པའི་ལམ་དེ་རྫོགས་པའི་སངས་རྒྱས་ཀྱི་ས་ལ་བགྲོད་པའི་མྱུར་ལམ་ཡིན་ཟེར་ནི་རེད། ད་མྱུར་དུ་བགྲོད་རྒྱུའི་ལམ་དེ་ཡིན་མ་གཏོགས་ཐོས་བསམ་གྱི་ལམ་དུ་སངས་རྒྱས་ཀྱི་ས་ལ་བགྲོད་པའི་གི་བར་ཆད་ཡིན་ཟེར་ན། ད་དེ་འདྲའི་གི་ཆོས་དེ་སྤེལ་དུས། དེའི་ཆོས་དེ་ཧ་ར་ཉན་དུས་ན་མགྱོགས་གི་སངས་རྒྱས་འགྱོ་རྒྱུའི་ཆོས་ཟབ་མོ་ཟིག་རེད་ར། དེ་ཡི་སོང་ན་དེ་ལྟ་བུའི་སྦྲུལ་ལ་སྐྱེ་བོ་རྣམས་རང་བཞིན་གྱིས་དགའ་ནི་རེད། ད་ལྷག་པར་དུ་གི་ཆ་བོད་འདྲ་ཟེར་ན་མི་རིགས་ཧུར་ལི་ཟིག་རེད་ར། མཐོན་པོ་ཟིག་བཤད་ཚིག་གི་དེ་དགའ་ནི་རེད། དེར་དགའ་སོང་ན་གི་དེའི་རྗེས་སུ་འབྲང་མཁན་ཇེ་མང་ཇེ་མང་ང་མཐོང་ནི་ན་བསམ་ཡས་ནས་ཐོས་བསམ་གི་འཕྲོ་ཆད་སོང་ནི་རེད། ཐོས་བསམ་སློབ་གཉེར་གནང་རྒྱུ་འཕྲོ་ཆད་སོང་ནི་རེད། འཕྲོ་ཆད་སོང་དུས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་འདི་ཙི་གེ་ཟིག་མི་འགྲིག་གི་བསམ་ནི་ད་ཐོས་བསམ་སྒོམ་གསུམ་བར་ཆད་བྱེད་མི་ཉན། ཐོས་བསམ་སྒོམ་གསུམ་གལ་ཆེན་པོ་ཡིན། དེ་སོང་ན་ད་སློབ་དཔོན་ཞི་བ་འཚོའི་ལུགས་ཀྱི་ཆོས་ལུགས་འདི་གལ་ཆེན་པོ་ཡིན་ཟེར་ཁོང་རང་གིས་ཤུགས་ཟིག་བརྒྱབ་ནི་རེད། ད་ཤུགས་རྒྱག་མ་ཐུབ་ནི་རེད་ར། ཆོས་ཟེར་རྒྱུ་དེ་ཡང་རྒྱལ་པོའི་དབང་གིས་ཤུགས་རྒྱག་ཐུབ་པ་ཟིག་མ་རེད། དེ་ངོ་རྒོལ་ཡེད་ཁྱེར་འོང་ནི་ད་མྱི་མང་བ་གིས་རང་སྲོག་བཅད། ད་གི་ད་ད་རེས་གི་ཞི་འཚོའི་ལུགས་ཀྱི་རྗེས་འབྲང་བ་རྣམས་བསད་དགོས་ཟེར་ཅི་བཟུང་བ་ཅིག་དེ་འདྲའི་གི་གནས་ཚུལ་བྱུང་ནི་རེད། དེ་ནས་ད་མཁན་པོ་ཞི་བ་འཚོས་སྔར་ནས་ཞལ་ཆེམས་བཞག་ནི་ད་གལ་ཏེ་དེ་མོ་ཟིག་བྱུང་ན། རྩོད་པ་ཆོས་ཕྱོགས་སུ་བྱེད་དགོས་ཁོང་རང་གིས་གསུངས་ནི་རེད། ད་ཆོས་ཟེར་རྒྱུའི་མགོ་དུ་དྲག་པོའི་སྟོབས་ཤུགས་ཀྱི་ལམ་ནས་འཇོག་རྒྱུ་མ་ཡིན་པ་རྩོད་པ་ཆོས་ཕྱོགས་སུ་བྱེད་དགོས་ཟེར་ནི། ཞལ་ཆེམས་བཞག་པ་ལྟར་དུ། སློབ་དཔོན་ཀ་མ་ལ་ཤཱི་ལ་རྒྱ་གར་ནས་བོད་གངས་ཅན་གྱི་ས་ཆ་གདན་དྲངས་ནི་རེད། གདན་དྲངས་ཁྱེར་འོང་ནི་ད་སློབ་དཔོན་ཀ་མ་ལ་ཤཱི་ལ་ད་རྒྱ་ནག་ཧྭ་ཤང་གཉིས་ཀྱིས་བསམ་ཡས་ནས། ད་ལྟ་གྲུབ་ཀྱི་རྣམ་གཞག་གི་སྟེང་ལ་ཁོང་རྣམ་པ་གཉིས་ཀྱིས་རྩོད་པ་མཛད་ནི་རེད་ར། རྩོད་པ་མཛད་ནི་རེད། དེ་ནས་རྒྱལ་པོ་ད་ཁོང་རྣམ་པ་གཉིས་ཀྱི་ལུགས་དེ་སོ་སོ་ཡི་ཅ་ཡི་ཧར་ཚུར་ར་འཇོག་སྐབས་གཅིག་བསྡད་ནི་ད། དེ་ནས་མེ་ཏོག་གི་ཕྲེང་བ་རེ་རེ་ལག་བཞག་ནི་ད། སུ་ཕམ་སོང་ན་དེའི་ཕམ་པ་དེ་རྒྱལ་བ་དེ་ལ་མེ་ཏོག་གི་ཕྲེང་བ་ཕུལ་ཅིག་གསུངས་ནི་ད། དེ་ནས་རྩོད་པ་བྱས་པ་རེད། རྩོད་པ་བྱེད་དུས་ད་ཐོག་མར་དྲི་བ་སུས་བྱེད་ཟེར་དུས་ན་རྒྱ་ནག་ཧྭ་ཤང་གིས་ད་སྔ་མ་ཡོང་ནོ་ཁོ་རེད། གཞུག་ལ་ང་ཡིན་པས་ཐོག་མར་དྲི་བ་ངས་བྱེད་ཟེར་ནི་རེད། དེ་ནས་ད་སློབ་དཔོན་ཀ་མ་ལ་ཤཱི་ལས་ད་ད་འགྲིག་གི། ཡང་མིན་ན་ཁྱོས་ཕྱག་ཐོབ། ཁོང་གི་ལྟ་གྲུབ་ཀྱི་ཐོག་ཡང་མིན་ན་ཁྱོས་དྲི་བ་བྱོས། དེ་ཟེར་དུས་ན་ད་རྒྱ་ནག་ཧྭ་ཤང་གིས་ད་ཁོའི་ལུགས་ཀྱི་ཆོས་ལུགས་འདི་བྱ་རྒོད་ནམ་མཁའ་ནས་འཕུར་ཁྱེར་འོང་ནི་ད་སྡོང་བོའི་ཐོག་བབས་བཞག་ནི་འདྲ་ཟིག་རེད། ཆོས་དེ་སྡོང་རྩ་ནས་ཡར་འབྱར་གོ་ནི་འདྲ་ཟིག་གོ་རིམ་བཞིན་དུ་དཀའ་མོ་དཀའ་མོ་ཟིག་ཡར་འཇུག་དགོས་གི། དེ་སོང་ན་ཁོ་འདི་ཐད་ཀ་ནས། རྫོགས་པའི་སངས་རྒྱས་ཀྱི་ལམ་ལ་བགྲོད་པའི་ལམ་དུ་ཡིན་དུ་ཟེར་ནི་རེད། དེ་ནས་ད་སློབ་དཔོན་ཀ་མ་ལ་ཤཱི་ལས་ད་ཁྱོད་འཕུར་འོང་རྒྱུའི་བྱ་རྒོད་དེ། དང་པོ་སྒོ་ངའི་ནང་ནས་སྐྱེས། དེ་ནས་ག་ལེ་ག་ལེ་ག་ལེ་འདབ་གཤོག་རྒྱས་ནི་ད་ནམ་མཁའ་འཕུར་འོང་ནི་རེད། ད་ཁོ་སྐྱེས་མ་ཐག་ཏུ་འཕུར་འོང་ནི་རེད། དེ་ཟེར་དུས་ཁོ་སྐྱེས་མ་ཐག་ཏུ་འཕུར་ནི་མ་རེད། ཁོ་ཐད་ཀ་ནམ་མཁའ་ནས་ཁོ་ག་ལེ་ག་ལེ་ལག་ཆགས་ནས་འཕུར་འོང་ནི་རེད་ཟེར་དུས། ད་ཁྱོད་འཕུར་འོང་རྒྱུའི་དཔེ་སྦྱར་རྒྱུ་བོ་དེ་ཤེས་རབ་ཨེ་ཡིན་ཟེར་ནི་རེད། ཤེས་རབ་འཕུར་འོང་རྒྱུ་དཔེ་སྦྱར་དགོས་ཟེར་གི། ཤེས་རབ་ག་ལེ་ག་ལེ་ལག་ཆགས་རྒྱུ་མ། ཤེས་རབ་ཐད་ཀ་ནས་འཇུག་རྒྱུ་ཡོད་མ་རེད་ཟེར་ནས་དཔེ་རྟགས་ཤིག་དྲངས་ནི་རེད། དེ་ནས་ད་ཀ་མ་ལ་ཤཱི་ལས་ཕྱིར་དྲི་བ་ཡིན་ནི་ད། ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་ཆི་ཟེར་ནི་རེད་ཟེར་ནི་རེད། ད་ཁོས་ཅི་ཡང་ཡིད་ལ་བྱེད་མི་ཉན་བསམ་མི་སྒོམ་རྒྱབ་ནོ་དེ་དོན་ཨེ་རེད་ཟེར། དེ་ཡིན་དུས་ཅི་ཡང་ཡིད་ལ་བྱེད་བཞག་གོ་གི་མ། ཅི་ཡང་ཡིད་ལ་མི་བྱེད་བསམ་རྒྱུ་དེ་ཡིད་ལ་བྱེད་བཞག་གོ་ག་ཟེར་ནི་རེད། དགག་བྱ་དངོས་པོའི་གནས་ཚུལ་དང་མི་མཐུན་པའི་གཞལ་བྱའི་དོན་ལ་དཔྱད་པ་བརྒྱབ་ན། དངོས་པོའི་གནས་ཚུལ་དང་མི་མཐུན་པའི་གི་ཡོད་པ་རྣམས་བློ་ངོ་ནས་ཁེགས་ནི་ད། བློ་ངོ་ནས་སྟོང་སང་ཁེགས་ནི་དེ་ཡིན་ན་ཐོས་བསམ་རིམ་གྱིས་བགྲོད་དགོས་གི། རང་ཁོས་ཅི་ཡང་ཡིད་མི་བྱེད་པ་དེ་བསམ་ནི་རེད་ན་ཆི་ཟིག་ཡིན་ནི་རེད་ཟེར། ད་དེ་འདྲའི་གི་རྩོད་པ་མང་བོ་བྱས་ནས་རྒྱ་ནག་སློབ་དཔོན་ཕམ་པ་རེད་ར། ད་ལྟའི་ང་ཚོས་ཅི་ཙམ་བསམ་བློ་བཏང་ན། རྒྱ་ནག་གི་བསམ་གཏན་པའི་བྱུང་རབས་ང་ཚོས་འདི་རིགས་བལྟས་ན། ཁོ་ཐོས་བསམ་སྒོམ་གྱི་གཙོ་བོ་འཛིན་མཁན་ཟིག་མ་རེད་ར། སྒོམ་ཏག་ཏག་རྒྱག་ནི་ཟིག་རེད། སློབ་དཔོན་ཀ་མ་ལ་ཤཱི་ལ་དཔལ་ནཱ་ལེནྡྲའི་ནང་གི་པཎྜི་ཏ་ཆེན་པོ་ཟིག་རེད། ད་དེ་གཉིས་ཀྱི་རྩོད་པའི་སྟེང་ནས། རྒྱུ་མཚན་གྱི་ཐོག་ནས་རྩོད་པ་ཟིག་བྱས་ན། རྒྱ་ནག་ཧྭ་ཤང་ཕམ་པ་དེ་ང་ཚོས་ཆི་ཟིག་དགོས་ནི་རེད་གོ། ཆབ་སྲིད་ཀྱི་བཟོ་བཅོས་ཤིག་མ་ཡིན་པ་ཏན་ཏན་ཡིན་གྱི་རེད་བསམ། ཁ་ཤས་ཀྱིས་དེ་ལ་དོགས་པ་ཡིན་ན། དེ་གཉིས་བར་སྐད་སྒྱུར་སུས་ཡོད་ནི་རེད་ཟེར་གོ་ནི་རེད། ད་དེ་ཟིག་ཞག་ཟིག་གི། སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་གནས་སྟངས་མ་ཤེས་པའི་སྐད་ཆ་ཟིག་རེད་ར། སྐབས་དེ་དུས་ལོ་རྒྱུས་ཀྱི་ཐོག་ནས་བལྟས་ན་སྐད་སྒྱུར་ཟེར་རྒྱུ་ཧ་ཅང་མང་པོ་རེད་ད། མཁན་ཆེན་ཞི་བ་འཚོ་བོད་ནང་ན་བྱོན་ནས་སྐབས། ད་ཁ་ཆེ་ཨ་ནན་ཏ་ལྟ་བུ་ད་རྒྱ་གར་དང་བོད་གཉིས་ཀྱི་སྐད་ད་ཐོགས་པ་མེད་པ་ཡོད་ནི་རེད། དེའི་རྗེས་སུ་ད་ལོ་ཆེན་བཻ་རོ་ཙ་ན་ལ་སོགས་པ་བསམ་ཡས་ན་སྒྲ་བསྒྱུར་གླིང་བཙུགས་སྡོད་ནི་རེད། རྒྱ་གར་དང་བོད་གཉིས་ཀྱི་སྐད་ཀྱི་བར་དཀའ་ལས་ཡོད་མ་རེད། དེ་མེད་པར་མ་ཟད་ཁྲི་སྲོང་ལྡེ་བཙན་གྱི་རིང་རྒྱ་ནག་གི་སྐད་ལ་མཁས་པ་12ཡིན་ན་ཅིག་དུང་དཀར་རིན་པོ་ཆེ་བརྩིས་ཡོད་ནི་རེད། ད་སེང་ཞི་ལྟ་བུ་ཟིག་ན་ད་ཁོ་རྒྱ་ཕྲུག་འདྲ་ཟིག་ཡིན་ནི་མིན་ནི་མི་ཤེས། གང་ལྟར་དེ་ཡང་རྒྱ་ནག་གི་སྐད་དང་བོད་ཀྱི་སྐད་ད་ཐོགས་པ་མེད་ནི་ཟིག་རེད། དེས་མི་ཚད་ད་སྦ་གསལ་སྣང་འདྲ་ཟིག་ན་ཁོ་རྒྱ་ནག་ག་སོང་སློབ་གཉེར་གནང་མྱོང་ནི་ཟིག་རེད། རྒྱ་གར་ར་སོང་ནས་སློབ་གཉེར་གནང་སོང་ནི་རེད། ཁོ་སྐད་གསུམ་སྨྲ་བའི་མཁས་པ་ཡིན་ཟེར་གོ་ནི། ལོ་ཆེན་བཻ་རོ་ཙ་ན་ཡིན་ན་རྒྱ་ནག་ག་བྱོན་ནི་ཁོང་རྒྱ་ཡིག་ལ་མཁས་པ་ཡིན་ཟེར་གོ་ནི། སྐད་གསུམ་སྨྲ་བའི་མཁས་པ་རེད། དེས་མི་ཚད་ང་ཚོ་འདི་རིགས་བལྟས་ན་རྒྱ་ནག་གི་ཧྭ་ཤང་མང་བོ་བོད་ནང་བཞུགས་ནི་ད། རྒྱ་ནག་ཧྭ་ཤང་ང་བོད་ནས་གདུལ་བྱ་དེ་མོ་ཟིག་དར་ཚུལ་ལྟ་རྒྱུ་ཟིག་རྒྱ་ནག་ཧྭ་ཤང་གིས་ཏན་ཏན་བོད་སྐད་མཁྱེན་གི་ཡོད་ཀྱི་རེད་ར། གཅིག་བྱས་ན་ཁོང་གིས་ལེགས་སྦྱར་གྱི་ཡི་གེའང་མཁྱེན་གི་ཡོད་ཀྱི་རེད། མདོ་སྡེ་དགོངས་འགྲེལ་དེ་སོགས་ཁོང་གིས་རྡོག་ཐུག་ཞུ་དེ་མིན་ནི་རེད་ཟེར། ད་འདི་ཆོས་ཡང་དག་པ་མ་རེད་ཟེར། དེ་ལྟ་གི་ཟིག་གི་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ཧ་ཡང་གོ་གི་ཡོད་ཀྱི་རེད་ར། ལེགས་སྦྱར་གྱི་ཡི་གེའང་གཅིག་བྱས་ན་མཁྱེན་གི་ཡོད་ཀྱི་རེད། དེ་སོང་ན་གང་ལྟར་སྐབས་དེ་དུས་ཀྱི་ཁྲི་སྲོང་ལྡེ་བཙན་གྱི་སྐབས་བོད་ཀྱི་སྐད་དང་རྒྱ་ནག་གི་སྐད་གཉིས་ཀ་མཁྱེན་མཁན། བོད་སྐད་དང་རྒྱ་སྐད་གཉིས་ཀ་མཁྱེན་མཁན་གྱི་ལོ་ཙཱ་མང་བོ་ཡོད་པ་ལོ་རྒྱུས་ཀྱི་ཐོག་ནས་ང་ཚོས་གསལ་བོ་ར་སྤྲོད་ཐུབ་ཀྱི་ཡོད་ནི་རེད་ར། དེ་སོང་ན་ད་དེ་ཅིག་སྐད་སྒྱུར་མེད་པ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ཡིན་གྱི་མ་རེད། ཡིན་ན་ཡང་རྒྱ་ནག་ནས་བྲིས་པའི་ལོ་རྒྱུས་ཟིག་གི་ནང་ན། རྒྱ་ནག་ནས་བྲིས་པའི་ལོ་རྒྱུས་ཟིག་གི་ནང་ན། བསམ་ཡས་ནས་རྒྱ་ནག་ཧྭ་ཤང་དང་། མཁན་ཆེན་སློབ་དཔོན་ཞི་བ་ཀ་མ་ལ་ཤཱི་ལ་གཉིས་ཀྱིས་རྩོད་པ་མཛད་ནས་ཀ་བསམ་གཏན་པ་རྒྱལ་སོང་ནི་ཡིན་ཟེར་བྲིས་ཡོད་ནི་རེད། སློབ་དཔོན་ཀ་མ་ལ་ཤཱི་ལ་རྒྱལ་སོང་ཟེར་གི་འདུག་རྒྱུ་ད་ཀ་མ་ལ་ཤཱི་ལའི་ལུགས་ལ་ཞེན་པ་ཡོད་ནི་ཆ་གིས་བྲིས་ནི་རེད་མ་གཏོགས། བསམ་གཏན་པའི་སློབ་དཔོན་རྒྱལ་སོང་ནི། རྒྱལ་སོང་ནི་མི་ཚད་དེ་ནས་བཟུང་སྟེ་བོད་ནང་ན། བསམ་གཏན་པའི་ཆོས་ལུགས་ཡག་པ་ཡི་དར་འདུག་ཟེར་གྱི་དེ་རིགས་བྲིས་ཡོད་ནི་རེད་ད། ད་དེ་ཡ་རྒྱ་མ་རྒྱ་དག་གི་ཅིག་ལོ་1000་གི་སྔོན་གི་གནས་ཚུལ་དེ་མི་ཤེས་གི་ད། བོད་ནང་ན་བསམ་གཏན་པའི་ཆོས་དེ་ནས་དར་སོང་ཟེར་རྒྱུ་དེ་རྫུན་པ་ཡིན་ནོ་གི་ཅིག་གསལ་བོ་རེད་ར། དེ་ནས་བཟུང་སྟེ་སློབ་དཔོན་ཀ་མ་ལ་ཤཱི་ལའི་ལུགས་དར་སོང་ཟེར། དེ་ལྟ་རྒྱུ་ཟིག་གི་དེ་ལོ་རྒྱུས་དེ་ཁོ་ཚོས་དེ་གི་ཕམ་སོང་ནོ་ད་སེམས་འདྲ་བོ། དངོས་དུ་དང་ལེན་ཡེ་མ་ཐུབ་པ་བྲིས་ནི་ཟིག་ཕལ་ཆེར་ཡིན་སྲིད་གི་རེད་ར། ད་ང་ཚོས་ཅི་ཙམ་འདང་བརྒྱབ་ན་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྒྱག་དགོས་ཁེ་ན། དཔལ་ནཱ་ལེནྡྲའི་མཁས་པ་ཟིག་ག་ཏུན་ཧོང་གི་བསམ་གཏན་པ་ཟིག་གི་ལྟོ་ཧྲིག་གི་མ་རེད། ད་དེ་ད་དངོས་གནས་དྲང་གནས་བྱས་སོང་ན་དེ་ལས་སླ་བོ་ཟིག་གི་ཐོག་ནས་ཐག་གཅོད་ཐུབ་ནི་རེད། དེ་ནས་གང་ལྟར་ན། སྐབས་དེ་དུས་གི་དེ་རྒྱ་གར་ནས་སུ་ར་བོད་ད་ནང་བསྟན་དར་རྒྱུ་བོ་ད་རྒྱ་ནག་ནས་བོད་ད་ནང་བསྟན་དར་རྒྱུ་བོ་གཉིས་ཀྱི་ཐོག་ནས་རྒྱ་གར་བའི་ནང་བསྟན་ན་རྒྱལ་ཁ་རག་སོང་། རྒྱ་གར་བའི་ནང་བསྟན་ཙམ་མ་ཟད་དཔལ་ནཱ་ལེནྡྲའི་མཁས་པ་ཟིག་ག་རྒྱལ་ཁ་རག་སོང་ནོ་དེ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་ཁ་ཆེན་པོ་ཟིག་རེད་བསམ་གི། ང་འདྲ་ཟིག་ན། གལ་ཏེ་རྒྱ་ནག་གི་ལུགས་དར་ཡོད་ན་ད་ང་ཚོས་ཅིག་སྒོམ་རྒྱག་རྒྱུའི་དོ་སྣང་ཟིག་ཡོད་ཀྱི་རེད་ར། ད་གི་འདུལ་བའི་ཉམས་ལེན་སོགས་དེང་སང་གི་ཟིག་ཡག་ཡིན་ན་ཐང་ད་ཏན་ཏན་ཡིན་སྲིད་གི་རེད། རེད་དེ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་འདི་ལྟར་མེད་ན། ང་ཚོ་ཆོས་ཀྱི་དད་མོས་ཙམ་མ་གཏོགས་ནང་པའི་ལྟ་གྲུབ་ཀྱི་རྣམ་གཞག་དང་མཚན་ཉིད་རིག་པ་འདི་མོ་ཟིག་དར་ཡོད་མ་རེད། ད་གཏན་འཁེལ་རེད། དེ་ཡིན་སོང་ན། དེའི་རྗེས་སུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་ཀ་མ་ལ་ཤཱི་ལ་ད་གང་ཟག་གི་བདག་མེད་པ་དེ་ཐོས་བསམ་གྱི་སྒོ་ནས་ཇི་ལྟར་གཏན་ལ་འབེབས་དགོས་པ་རེད་ལགས་ཟེར་དུས་ད་སྒོམ་རིམ་དང་པོ་མཛད་ནི་རེད། ད་ནི་ཐོས་བསམ་གྱིས་གཏན་ལ་ཕབ་པའི་གི་ལམ་དེ་ཇི་ལྟར་ཉམས་སུ་ལེན་དགོས་པ་རེད་ཟེར་དུས་སྒོམ་རིམ་བར་མ་མཛད་ནི་རེད། ཉམས་སུ་བླངས་ན་འབྲས་བུ་གང་འདྲ་ཐོབ་ནི་རེད་ཟེར་ན་སྒོམ་རིམ་ཐ་མ་མཛད་ནི་རེད་ར། སྒོམ་རིམ་ཐོག་མཐའ་བར་གསུམ་དེ། སློབ་དཔོན་ཀ་མ་ལ་ཤཱི་ལས་བོད་གངས་ཅན་གྱི་ལྗོངས་སུ་མཚན་ཉིད་བཤད་གྲྭ་ཁག་དང་བོད་ཀྱི་ཆོས་གྲྭ་རྣམས་ལ་ནང་པ་སངས་རྒྱས་ཆོས་ཀྱི་རིམ་པ་དེ་ཇི་ལྟར་འགྲོ་ཡི་གི་རྩ་བའི་གི་ད་ཡིག་ཆ་གལ་ཆེན་པོ་ཟིག་རེད། དེ་ཡིན་སོང་ན་འདི་ནས་ཁོང་རིག་གི་ཡང་ཁོང་གི་མཛད་པའི་ནང་ནས་ཤིན་ཏུ་གལ་ཆེ་ཤོས་སུ་དེ་ངོས་འཛིན་དགོས་གི་ར། འདི་རེད། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་ཟེར། མཐའ་བྲལ་དབུ་མའི་ལྟ་བ་དང་ཞི་ལྷག་གཉིས་ཀ་ཟུང་དུ་འབྲེལ་རྒྱུ་མ་གཏོགས་ཞི་གནས་རྐྱང་བ་སངས་རྒྱས་ཀྱི་ཆོས་ཀྱི་རྫོགས་རིམ་གྱི་རྟོགས་པ་མཐོན་པོ་འཁྲིད་ཀྱི་ཡོད་ནི་འདྲ་འདྲ། ཡང་ན་ལྷག་མཐོང་གི་ཤེས་རབ་རྐྱང་བ་ཟིག་བཤད་པ་རྐྱང་རྐྱང་ཟིག་བརྒྱབ་ནི་ད་དེ་སྒོམ་ཉམས་ལེན་གྱིས་མ་ཟིན་ནི་འདྲ་འདྲ། དེ་གཉིས་ཀ་མཐའ་གཉིས་པ་བསྲེས་ནས་མཐའ་བྲལ་དབུ་མའི་ལྟ་བ་དེ་ཞི་ལྷག་ཟུང་དུ་འབྲེལ་བའི་ཉམས་ལེན་གྱི་སྒོ་ནས་ད་སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས་ཟེར། ད་སྒོམ་པའི་རིམ་པ་གསུམ་མཛད་ནོ་དེ་གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ་ཟེར། འཁྲུལ་བ་དང་བྲལ་བའི་གངས་ལྗོངས་ཀྱི་རྒྱལ་བསྟན་གསལ་བར་མཛད་པ་བོ་དེ་སློབ་དཔོན་ཀ་མ་ལ་ཤཱི་ལ་བཞག་ནི་རེད། ད་ཁོང་རྣམ་པ་གཉིས་ཀ་ང་ཚོའི་གི་སངས་རྒྱས་ཀྱི་ཆོས་ཀྱི་རྩ་བའི་སློབ་དཔོན་ཡིན་པར་མ་ཟད་བོད་གངས་ཅན་གྱི་ད་ལྟའི་གཞི་རྩའི་ལྟ་གྲུབ་མང་བོ་ཟིག་གི་རྩ་བའི་སློབ་དཔོན་ན་ཆགས་བསྡད་ནི་རེད། ད་གཞི་རྩའི་རིན་ཐང་ལྟ་བ་ཟེར་ན་ཆི་ཟིག་གི་སྟེང་ནས་གྲུབ་བསྡད་ནི་རེད་ཟེར་ན། བོད་ཀྱི་གཞི་རྩའི་རིན་ཐང་ལྟ་བ་སྐྱེ་བ་སྔ་ཕྱི་ཡོད་པ། དེ་ང་ཚོའི་གཞི་རྩའི་རིན་ཐང་ལྟ་བ་ཞིག་རེད། སྐྱེ་བ་སྔ་ཕྱི་ཡོད་ནི་འཁོར་བ་ལ་རྒྱུན་མི་ཆད་པར་འཁོར་འོང་དུས་སེམས་ཅན་ཐམས་ཅད་ཚེ་འདི་ཡིན་ན་འདྲ་སྔ་མ་ཡིན་ན་འདྲ་གང་ལྟར་དུས་གནས་སྐབས་ཟིག་ག་ཕན་ཚུན་འབྲེལ་མྱོང་ཡོད་པ། དེ་ཡོད་སོང་ན་སེམས་ཅན་ཐམས་ཅད་སོ་སོའི་མ་ལྟ་བུ་ཟིག་ཡིན་པ་མ་གཏོགས་དེ་ཅིག་སྡང་སེམས་ཆེ་པོ་འཛིན་ན་དགྲ་བོ་ལྟ་བུ་ཟིག་མ་ཡིན་པ། དེ་ནས་ད་སོ་སོའི་ཚེ་འདི་ལ་ལས་དཀར་ནག་གང་བྱས་ན་དེའི་འབྲས་བུ་ནམ་ཞིག་ག་ཆུད་མི་ཟ་བ་ཡིན་པ། དེ་འདྲའི་གི་རིན་ཐང་ལྟ་བ་ཟིག་ང་ཚོའི་ཡི་གེ་ཤེས་མཁན་མི་ཤེས་མཁན་ཐམས་ཅད་བོད་གངས་ཅན་གྱི་གཞི་རྩའི་རིན་ཐང་ལྟ་བའི་ནང་ན་ཡོད་ནི་རེད་ར། སྐྱེ་བ་སྔ་ཕྱི་ཟེར་རྒྱུ་ཟིག་ཡོད་བསམ་རྒྱུ་ད། ལས་དགེ་སྡིག་སོགས་ལ་འབྲས་བུ་ཆུད་མི་ཟ་བ་ཡོད་བསམ་རྒྱུ་ད། དེ་ནས་ད་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་ནི་རེད། དུད་འགྲོ་ཟིག་ན་གནོད་སྐྱེལ་མི་ཉན་བསམ་རྒྱུ་འདྲ་འདྲ་དེ་འདྲ་ཟིག་ཡོད་ནི་རེད། ཡོད་ནི་རེད། ད་བསམ་པ་དེའི་རྗེས་སུ་འབྲངས་ན་བོད་ཀྱི་དགེ་བ་རྐྱང་རྐྱང་སྒྲུབ་བསྡད་ནི་རེད་ཟེར་ན་རྩ་བ་ཉིད་ནས་ཡིན་ནི་མ་རེད་ར། ང་ཚོ་ཉོན་མོངས་ཟེར་རྒྱུ་ལྷན་སྐྱེས་ནས་གྲུབ་ཡོང་དུས། ང་ཚོའི་སེམས་ངོ་ནས་ལྷན་སྐྱེས་ཀྱིས་གྲུབ་པའི་ཉོན་མོངས་དེ་ཤིན་ཏུ་སྟོབས་ཆེན་པོ་རེད། གཞན་པ་ཐམས་ཅད་པོ་དེའི་ཟུར་ན་ཡོད་ནི་རེད། ད་ལྟ་ཚུལ་དེ་མོ་ཟིག་ཡོད་ནི་རེད་ཟེར། ད་ན་ལྟ་ཚུལ་དེ་མོ་ཟིག་ཡོད་ནི་དེ་རང་གི་ལྟ་ཚུལ་ཟིག་རེད། ལྟ་ཚུལ་དེ་ཕུག་ན་གང་ཡོད་ནི་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་ཟེར་རྒྱུའི་ལྟག་ན་ལུས་སེམས་ཀྱི་འབྲེལ་བའི་རྣམ་གཞག་གི་མཚན་ཉིད་རིག་པའི་རྣམ་གཞག་ཡོད་ནི་རེད། དགེ་སྡིག་གི་ལྟ་བ་འདིའི་ལྟག་ན་ཆོས་ཐམས་ཅད་མཐུན་པའི་རྒྱུ་ལས། འདུ་བྱེད་ཐམས་ཅད་མཐུན་པའི་རྒྱུ་ལས་སྐྱེ་བ། མི་མཐུན་པའི་རྒྱུ་ལས་མི་སྐྱེ་བ། རྒྱུ་མེད་ལས་མི་སྐྱེ་བའི་རྒྱུ་འབྲས་ཀྱི་ལྟ་བ་ཡོད་ནི་རེད། དེ་ཡིན་སོང་ན་ལྟག་ན་ངོ་བོ་གནས་ལུགས་ཀྱི་ཐོག་ནས་མཚན་ཉིད་རིག་པའི་རྣམ་གཞག་ཡོད་ཁྱེར་འོང་ནི་ད་སི་ར་བཙུགས་ནས་རིན་ཐང་ལྟ་བ་ཟེར། རིན་ཐང་ལྟ་བ་དེ་རང་གི་སྐབས་དང་སྐབས་སུ་དུས་ཚོད་རེ་རེ་གི་སྐབས་ཀྱི་མི་རིགས་རིང་ལུགས་ཀྱི་ཆགས་སྡང་འདྲ་འདྲ་ལོ་80་20་གི་ནང་ནས་ཡང་འགྱུར་ལྡོག་ཡོང་རྒྱུ་ཡིན། འདི་ཅན་པོ་ན་དོན་དམ་པའི་རིན་ཐང་ལྟ་བ་མ་རེད། རིན་ཐང་ལྟ་བ་ཟེར་རྒྱུ་གཡུང་དྲུང་གི་ཆོས་འགྱུར་བ་མེད་ནི་ཟིག་གི་མྱིང་རིན་ཐང་ལྟ་བ་ཟེར་ནི་རེད། གཡུང་དྲུང་གི་ཆོས་འགྱུར་བ་མེད་ནི་རིན་ཐང་ལྟ་བ་ཟིག་ཇི་ལྟར་གནས་དགོས་ནི་རེད་ཟེར་ན། ལྟག་ག་ངོ་བོའི་ཆོས་ཉིད་དང་ངོ་བོའི་བདེན་པ་དང་མཐུན་དགོས་པ་ཟེར། དེ་སོང་ན་ང་ཚོ་འདི་100%ཐམ་པ་ངོ་བོའི་བདེན་པ་དང་མཐུན་པ་ཡིན་ནི་རེད། ང་ཚོའི་རིན་ཐང་ལྟ་བ་གཞན་པ་མཐུན་ནི་མ་རེད་ཟེར་དེ་རེད་བཤད་ནི་མིན་ར། རིན་ཐང་ལྟ་བ་ཟེར་རྒྱུ་ལོ་བརྒྱ་ཕྲག་མང་བོའི་ནང་ན་ཡང་ངོ་བོའི་གནས་ལུགས་དང་བདེན་པ་གསར་རྙེད་ཀྱི་ཐོག་ནས་འགྱུར་བ་འགྱོ་རྒྱུ་ཡོད་ནི་རེད་ད། སློབ་དཔོན་ཞི་འཚོ་ཁོང་རིག་གི་དང་པོ་ནས་གང་རིགས་པ་དང་མཐུན་པ་དེ་བྱེད། གང་རིགས་པ་དང་མི་མཐུན་པ་དེ་མི་བྱེད་ཟེར་དུས། བྱེད་མི་བྱེད་ཟེར་དུས་སྤྱོད་པ་བྱེད་དགོས་ནི་རེད་ར། རིགས་པ་དང་མཐུན་མི་མཐུན་བྱེད་དུས་ལྟ་བ་བྱེད་དགོས་ནི་རེད། ལྟ་བ་དང་སྤྱོད་པ་ཟུང་དུ་འབྲེལ་བའི་སྟེང་ནས་ཁོང་གི་རྣམ་གཞག་ཟིག་འཛུགས་རྒྱུ་ཡིན་ཟེར་ནི་རེད། འདིའི་གི་རྣམ་གཞག་དེ་དུས་ད་ལྟ་བར་དུ་ང་ཚོས་ནུབ་ལ་དྭགས་ནས་བཟུང་སྟེ་ཤར་རྒྱལ་མོ་ཚ་རོང་གི་བར་དུ་འདི་གི་མི་འཐོར་ནས་གི་ཆ་སྐབས་བཟུང་སྡོད་ནི་རེད། ད་གི་ཅིག་ཧ་གོ་དགོས་ནི་རེད་ར། དེ་སོང་ན་ང་ཚོ་དེང་རབས་ཀྱི་ཤེས་བྱ་མང་བོ་ཟིག་ད་རིན་ཐང་ལྟ་བ་འདི་གཉིས་བར་འགལ་བ་གྲུབ་གི་འདུག་ན་འགལ་བ་ཡོད་ནི་རེད། འགལ་བ་མེད་ནི་ན་འགལ་བ་ཡོད་ནི་མ་རེད་ར། དེང་རབས་ཟེར་གི་འདུག་རྒྱུ་མཐར་ཐུག་སོང་ན་མིའི་བསམ་བློ་གི་ངོས་འཛིན་ཟིག་གི་སྟེང་ནས་འཇོག་དགོས་པ་རེད་མ་གཏོགས། ཚན་རིག་ལག་རྩལ་ལ་སོགས་པ་འདི་སྤྱི་ཚོགས་ཀྱི་མཚོན་བྱེད་ཟིག་རེད། དེ་སོང་ན་དེང་རབས་ཅན་གྱི་མཚོན་རྟགས་གཉིས། གཅིག་དམངས་གཙོ་གི་སྲིད་ལུགས་རེད། གཅིག་ཚན་རིག་རེད་ར། དེ་སོང་ན་ད་དམངས་གཙོ་གི་སྲིད་ལུགས་ལྟ་བུ་ཟེར་ན། དམངས་གཙོ་གི་སྲིད་ལུགས་དང་སྐྱེ་བ་སྔ་ཕྱི་ཡོད་པའི་ལྟ་བ་གཉིས་ཀ་འགལ་བ་ལྟག་སྤྲོད་ཨེ་རེད། རྩ་བ་ཉིད་ནས་ཡིན་ནི་མ་རེད། རྒྱུ་འབྲས་ཀྱི་ལྟ་བ་དང་དེ་གཉིས་འགལ་བ་ལྟག་སྤྲོད་ཨེ་རེད། རྩ་བ་ཉིད་ནས་མ་རེད་ར། གལ་ཏེ་དེ་འདྲའི་དམངས་གཙོ་གི་སྲིད་ལུགས་ཚུགས་དགོས་ན་བདེན་པ་གཉིས་ཟེར་རྒྱུ་གི་རིང་ལུགས་ཁས་མི་ལེན་ནི། བདེན་པ་བཞི་ཟེར་རྒྱུ་ཁས་མི་ལེན་ནི། དེ་འདྲ་ཟིག་ཡིན་དགོས་པ་མ་རེད། དེ་འདྲ་ཟིག་ཡིན་ན་གཞི་རྩའི་རིན་ཐང་ལྟ་བ་འགལ་འདུག་ནི་རེད། དེ་ང་ཚོ་གི་སྲོལ་ལུགས་སྲོལ་འགའ་ཞིག་དམངས་གཙོ་གི་སྲོལ་ལ་སོགས་པ་འགལ་བསྡད་ཡོད་དུས་ན། དེ་ཙམ་འགལ་ན་གི་སངས་རྒྱས་ཀྱི་ཆོས་དང་འགལ་འདུག་ནས་གོ་བ་བླངས་ན། སངས་རྒྱས་ཀྱི་ཆོས་ལུགས་ཟེར་རྒྱུ་དེ་ཆུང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 ་ཟིག་ག་གོ་བ་བླངས་ནི་རེད། སངས་རྒྱས་ཀྱི་ཆོས་ལུགས་ཀྱི་གཞི་རྩའི་རིན་ཐང་ལྟ་བ་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་གནད་དོན་དང་བདེན་པ་གཉིས་དང་བདེན་པ་བཞི་ལ་སོགས་པའི་རྣམ་གཞག་འདི་འདྲ་ཟིག་ག་ཚུགས་འདུག་དུས། འདི་ཚེ་དམངས་གཙོ་ལ་སོགས་པ་ཆི་ཟིག་ག་འགལ་ནི་རེད་ར། དམངས་གཙོ་ཟེར་རྒྱུ་སྤྱི་ཚོགས་ཀྱི་འགྲོ་སྟངས་ཟིག་དང་སྒྲིག་རིམ་ཟིག་རེད། རགས་པ་རགས་པ་ཡིན་ན་འགྲོ་ལུགས་ཟིག་རེད་ར། དེའི་ཧུག་དེ་སོང་ན་ཁིར་ཀ་རིན་ཐང་ལྟ་བ་ཟིག་སྐྱེ་བོ་ཐམས་ཅད་པོ་རང་དབང་ཡིན་དགོས་ནོ་དེ་རིན་ཐང་ལྟ་བ་ཐུག་གོ་ནི་རེད། དེ་ཡིན་སོང་ན་ང་ཚོ་ཡང་རིག་གནས་ཟེར་གི་འདུག་རྒྱུ་དེ་རྩམ་པ་ཟིག་འདྲ་ཟིག་རེད་ར། རྩམ་པ་ཟོས་ན་སྤགས་གང་ང་སྤགས་ན་བ་ནི་རེད། ད་སྤགས་གང་ང་སྤགས་ན་བྲོ་བ་ཡོད་ནི་ཟིག་ཡིན་ན། སྤགས་ཁིར་ཀ་གང་ཞིམ་ན་དེ་འདྲ་མི་འདྲ་སྤགས་ཆོག་ཚིག་གི་རྩམ་པ་ཟེར་གི་འདུག་རྒྱུ་དེ་ནམ་ཡིན་ན་མྱི་རྣམས་དགའ་ནི་དེ་མོ་ཟིག་རེད་ར། ཁོ་རྣམ་པ་ཀུན་ཏུ་སྤགས་གཞན་པ་ཟིག་དང་འདྲེས་མི་ཆོག་ནི་དེ་འདྲའི་ཟིག་མཁྲེགས་འཛིན་ཡིན་ཟིག་གི་རིག་གནས་དེ་གནས་ཐུབ་ནི་མ་རེད། རིག་གནས་ཟེར་གི་འདུག་རྒྱུ་དེ་དེ་འདྲའི་གནས་དགོས་རྒྱུ་ཟིག་རེད། ད་གང་ལྟར་ད་ལྟ་འདྲ་ཟིག་ན་ང་ཚོ་གཞི་རྩའི་རིན་ཐང་ལྟ་བ་ཙིག་གེ་ཟིག་འགུལ་སྐྱོད་སྦྱང་བ་དགོས་ནི་དུས་ཚོད་ཟིག་རེད། དེ་འབྲས་བུ་གང་དང་གང་འདྲ་ཟིག་ག་ཆགས་མི་ཆགས་ངས་མི་ཤེས། ཡིན་ནའང་དུས་ད་ལྟ་བར་དུ་ང་ཚོའི་ནུབ་ལ་དྭགས་ནས་བཟུང་སྟེ་ཤར་ཡར་མོ་ཚ་རོང་གི་བར་དུ་བོད་གངས་ཅན་པ་ཟེར་ནས་བོད་ཀྱི་ངོ་བོ་ཐུན་མོང་མ་ཡིན་པ་མཚོན་བྱེད་ཀྱི་གནས་འདུག་རྒྱུ་དེ་ང་ཚོའི་རིན་ཐང་ལྟ་བ་དང་ང་ཚོའི་རིག་གནས་ཐུག་འདུག་རིག་གནས་དེ་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་མཐུ་ལས་བྱུང་བ་ཡིན་དུས། མཁན་ཆེན་གྱིས་ང་ཚོ་གཅིག་གྱུར་བཟོས་ཡོད་ནི་ཡིན་ན། ང་ཚོ་སིལ་བུར་གཏོར་བཞག་ཡོད་ནི་ཡིན་ན། དེ་ང་ཚོས་ག་ལེ་ག་ལེ་ལོ་རྒྱུས་ཀྱི་ཐོག་ནས་དཔྱད་པ་བཞག་དགོས་རྒྱུ་ཟིག་རེད་ཟེར། ད་གང་ལྟར་དེ་འདྲའི་གི་གཞི་རྩའི་གི་རིན་ཐང་ལྟ་བ་མང་བོ་ཟིག་གྲུབ་ཆེ་རུང་ན། སྐྱེ་བ་སྔ་ཕྱི་ཡོད་པ་དང་སེམས་ཅན་ཐམས་ཅད་ཕན་ཚུན་ཆི་ཟིག་དགོས་ནི་རེད་གོ། ཕ་མར་གྱུར་མྱོང་བ་ལ་སོགས་པའི་ལྟ་བ་འདི་ཐོན་ཆེ་རུང་དུ། དལ་འབྱོར་གྱི་དོན་སྙིང་བོ་ལས་དལ་འབྱོར་གྱི་སྙིང་བོ་བརྩོན་ཚུལ་ཙིག་གེ་ཟིག་མི་འདྲ་བ་ཆགས་ཡོང་ནི་རེད་ར། ད་དྲག་པོ་ཡུལ་གྱི་ཐོག་ནས་ཕ་རོལ་རོ་དགྲར་རྒྱུ་ད། དེ་ཚོ་ཡང་ཙིག་གེ་ཟིག་ཤུགས་ཆུང་རུ་ཆགས་པ་ད། དམག་དོན་ད་དེ་ཚོའི་ཐོག་རིན་ཐང་ལྟ་བའི་གནོད་པ་ཡོད་རྒྱུ་དེ་དངོས་ཡོད་གནས་ཚུལ་ཡིན་རྒྱུ་རེད་ར། ད་བདེན་པ་ཡིན་རྒྱུ་རེད། དལ་འབྱོར་ལ་སྙིང་བོ་ལེན་སྟངས་མ་འདྲ་བ་ཆགས་ཡོང་ནི་རེད། དལ་འབྱོར་ལ་སྙིང་བོ་ལེན་སྟངས་མ་འདྲ་ཆགས་ཡོང་ནི་རེད། སོག་པོའི་མཁས་པ་འགའ་ཤས་ཟིག་གིས་ས་པཎ་ཁུ་དབོན་གྱི་ཐོག་དགག་པ་བརྒྱབ་ནས་རྩོམ་ཡོད་ནི་རེད་ར། བོད་ཀྱི་ས་པཎ་ས་སྐྱ་པཎྜི་ཏ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱལ་པོ་ཁོང་ཅག་ཡོང་བྱམས་བརྩེ་བྱེད་སྙིང་རྗེ་བྱེད་ན་ད་ཁོང་གི་དམག་གི་སྟོབས་ཤུགས་མེད་ནས་བཞག་ནི་རེད་ཟེར། ཁོང་རྟ་ཐོག་ནས་གཡུག་བཞག་ནི་རེད་དུ་ཟེར་གོ་ནི་རེད། རེད། ད་དེ་དེ་འདྲའི་བཤད་ཆོག་གི་རེད་ར། དེ་ཡང་བདེན་པའི་ཆ་ཟིག་དང་གནས་ལུགས་ཟིག་ཡོད་ནི་རེད། ད་བོད་ཀྱི་བླ་མ་རྣམས་ཀྱིས་བོད་ཀྱི་རིག་གནས་སོག་པོ་མ་སྤེལ་ན་ཁྱེད་རྟ་ཐོག་ཆི་མོ་ཟིག་འདུག་ཐུབ་ད་རེད། ད་དྲི་བ་དེ་རེད། ད་རུང་རྟ་ཐོག་ཨེ་ཡོད། གལ་ཏེ་རྟ་ཞོན་འདུག་ནི་ཟིག་གིས་ཁྱོད་རྟ་ཐོག་ནས་གཡུག་བཞག་ན་ཁྱོད་ཡོད་ནི་མ་རེད། ལོ་རྒྱུས་ཀྱི་སང་ཐིམ་སོང་། མ་མཐའ་ཁྱོད་རིག་གནས་ཡོད་ནས་བཞག་གོ། ཁྱོད་སྐད་དང་ཡི་གེ་གི་ཐོག་ནས་དཔལ་ཡོན་ཡོད་ནས་བཞག་ན་དཔལ་ཡོན་དུས་ད་ལྟ་བར་དུ་གནས་ནི་རེད་ཟེར་ན། ད་མ་གཏོགས། ལོ་རྒྱུས་ཀྱི་ཐོག་དམག་གི་སྟོབས་ཤུགས་ཟིག་རྒྱས་མྱོང་བསམ་ན་རྣམ་པ་ཀུན་ཏུ་སྟབས་བདེན་པར་བྲི་བ་འདྲ་ཟིག་སེམས་ནང་མཁྲེགས་འཛིན་དུ་འགྱུར་རྒྱུ་མེད་ནི་ཟིག་ཧུག་གི་རིག་གནས་འདི་མ་འོངས་ན་དུ་བསྐལ་བའི་བར་དུ་གནས་ནི་འདྲ་དེ་འདྲའི་གི་གོ་བ་བླངས་ན། དེ་ཡང་ལོ་རྒྱུས་ཀྱི་དོན་དངོས་དང་མཐུན་པ་དང་འགྲོ་བ་མིའི་འགྱུར་ལྡོག་གི་ཆོས་ཉིད་དང་མཐུན་པ་ཟིག་མ་རེད་ར། དམག་གི་ཐོག་ནས་རྟ་གོང་ནས་གཡས་གཡོན་ཐམས་ཅད་ད་དགྲ་རྒྱག་མྱོང་ནི་བོད་བཙན་པོའི་རྒྱལ་རབས་ཁོ་རང་མ་རེད། དེ་མང་བོ་ཡོད་མྱོང་ནི་རེད། ད་ཁ་ཤས་ཟིག་ད་ལྟ་མང་ཙམ་ཡང་འདོགས་རྒྱུ་ཡོད་གོ་ནི་མ་རེད། ང་ཚོ་དྲག་པོའི་སྟོབས་ཤུགས་དང་ལག་གི་རལ་གྲིའི་སྟོབས་ཤུགས་རེ་ཞིག་ཉམས་སོང་ན་ཡང་དུས་ད་ལྟ་བར་དུ་འདི་ནས་ཟིག་གནས་བསྡད་ཡོད་ནི་རེད། གནས་བསྡད་ཡོད་པར་མ་ཟད། ས་པཎ་ཁུ་དབོན་ལྟ་བུ་ཟིག་ན། ད་སོག་པོའི་བཙན་རྒྱལ་ཆེན་པོ་ད་དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཐེབས་ནས་སོག་པོའི་བཙན་རྒྱལ་ཆེན་པོ་འདི་འདྲའི་ཟིག་ཐེབས་ཐུབ་པ་དེ་རིག་གནས་ཀྱི་སྟོབས་ཀྱིས་རེད། དུས་ད་ལྟ་བར་དུ་ཡིན་ན་དེ་རེད། ང་ཚོ་བོད་ཀྱི་མགོ་གཡོག་མཁན་ཡིན་ན་རེད། མགོ་མི་གཡོག་མཁན་ཡིན་ན་རེད། བླ་མ་གྲྭ་བ་རྒྱ་ནང་འཇོག་གོ་ན་འདྲ། ཕྱི་རྒྱལ་ཡིན་ན་འདྲ། གང་ལྟར་ང་ཚོ་མྱི་གོང་ནས་འདུག་ནི་ཏག་ཏག་རེད། ད་མང་ཆེ་བ་ཟིག་ར། མྱི་ཟིག་གི་དབུས་ན་མྱི་ཀླད་ད་འདུག་ནས་འབོད་གོ་ནི་མ། འོག་འདུག་ནས་འབོད་གོ་ནི་མ་རེད། ད་སྐུ་ཞབས་ཟམ་གདོང་གིས་དེ་མོ་ཟིག་གསུངས་ཡོད་གི། ད་དེ་གང་རེད། རིག་གནས་ཀྱི་དྲིན་གྱིས་རེད་ར། རིག་གནས་ཀྱི་དྲིན་གྱིས་དེ་འདྲའི་གནས་ཡོང་དུས་ད་དེ་འདྲའི་ཟིག་རེད་ཟེར་ནས། ད་གང་ལྟར་རིག་པ་དང་མཐུན་ན་བྱེད། རིག་པ་དང་མི་མཐུན་ན་མི་བྱེད་ཟེར་རྒྱུ་དེ་རྩ་ཚིག་ཟིག་ག་བཟུང་ནས་ཡོད་ན་ང་ཚོ་ག་དུས་ཡིན་ན་འགྱོ་ཐུབ་ནི་རེད་ར། དེང་རབས་ཅན་ཟེར་རྒྱུ་ང་ཚོ་འགལ་བ་མེད་གི། གང་རིག་པ་དང་མཐུན་ན་བྱེད་དེ། རིག་པ་དང་མི་མཐུན་ན་མི་བྱེད་དེ། དེའི་རིག་པ་དེ་ས་མཐའ་ཡོད་ནི་རིག་པ་རེད། རྒྱུ་མཚན་དང་མཐུན་པ་དང་རྒྱུ་མཚན་དང་མི་མཐུན་པ་ཟེར་དུས་རྩ་བའི་ཆ་ནས་སློབ་དཔོན་ཁོང་རིགས་བོད་ད་ཕེབས་ཁྱེར་འོང་ནི་ད་ང་ཚོ་གཞི་རྩའི་ལྟ་བ་རིན་ཐང་ལྟ་བ་འཛུགས་གོ་དུས་ན་དེ་མོ་གི་ཤོང་ཡང་མོ་ཟིག་རེད་ཟེར་ན། ལྟ་བ་དེ་ད་ང་ཚོ་ཧ་གོ་དགོས་གི། ད་དེ་ནས། ད་ད་ལྟ་འདི་ཟེར་ན་ང་ཚོའི་རིག་གནས་འགྱུར་ལྡོག་ཆེ་པོ་འགྲོ་གི་ནི་རེད་ར། ད་དགོན་པ་ཟེར་རྒྱུ་དང་གྲྭ་བ་ཟེར་རྒྱུ་དེ་དུས་ག་ཚད་ཟིག་གནས་དང་མ་གནས་དེ་ཐེ་ཚོམ་གི་ཡུལ་རེད། ཡིན་ནའང་དེ་སྤྱི་མཐུན་གི་ལས་གི་སྟེང་ནས་ཡོང་རྒྱུ་ཟིག་རེད། བརྒྱ་ཆ་100་ཐམ་པ་སེམས་ཁྲལ་ཡེ་ཅིག་ག་ཡོང་རྒྱུ་ཟིག་མ་རེད། ཁིར་ཀ་གནས་པའི་ཉི་མ་གནས་འཇོག་རྒྱུ་ཟིག་རེད། མེད་པའི་ཉི་མ་མེད་འཇོག་རྒྱུ་ཟིག་རེད། དེ་མི་ཤེས་གི། ད་གང་ལྟར་ང་ཚོ་གི་རིག་གནས་དེ་ཅིག་གྲྭ་བ་ཆ་ཚིག་དང་བླ་མ་ཆ་ཚིག་གི་ཁ་འདོན་ཟེར་སྐྱེས་ཙམ་དུ་ནི་ཧར་ནང་ན་དོན་སྙིང་མེད་ནི། ད་དེ་འདྲའི་ཟིག་རྩ་བ་ཉིད་ནས་མ་རེད། མི་རིགས་འདི་གི་བསམ་པའི་ནང་དེ་འདྲའི་གི་རིན་ཐང་གི་རྩ་ལག་ཟིག་གྲུབ་ཁྱེར་འོང་ནི་གི། ང་ཚོའི་ལུས་སུ་བྱ་བ་ཐ་ན་འཛུགས་སྐྲུན་བཟོ་སྐྲུན་ཟིག་ལ་སོགས་པ་ཐམས་ཅད་པོ་དེ་ང་ཚོའི་རིན་ཐང་ལྟ་བ་དེའི་རྩ་བ་བྱས་ཁྱེར་འོང་ནི་ནང་ན་བླ་སྲོག་ཟིག་དང་བསམ་བློ་ཟིག་ཡོད་ནི་བཞག་ནི་རེད་ར། སྒྱུ་རྩལ་བརྩམས་ཆོས་ཡིན་ན་རེད། ཆི་ཟིག་གི་ནང་ཡིན་ན་གཞི་རྩའི་རིན་ཐང་ལྟ་གྲུབ་ཟིག་ཡོད་སོང་དུས་མི་རིགས་དེ་རིག་གནས་ཡོད་དགོས་ནི་རེད་ད། དེ་གི་རིག་གནས་དེ་དེའི་སྔར་ནས་ང་ཚོ་ལ་ཁྱོན་ནས་དེ་འདྲའི་གི་རྣམ་གཞག་ཟིག་མེད་ནི་རེད་ཟེར་ན་མ་རེད་ར། སྔར་ནས་དཔར་ཡོད་མང་བོ་ཡོད་ནི་རེད། ཞང་ཞུང་གི་ཤེས་རིག་ལ་སོགས་པ་ཧ་ཅང་གི་མཛེས་སྡུག་ལྡན་པ་ཡིན་ནི་རེད་ཟེར་ག་གི། ད་དེའི་སྐོར་ངས་མང་བོ་མི་ཤེས་ད། གང་ལྟར་ངས་ཤེས་རྒྱུ་ཟིག་མཁན་ཆེན་ཞི་འཚོའི་དཔར་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ནས། དེའི་ནང་དུ་ལོ་ཙཱ་བ་དང་པཎྜི་ཏ་རྣམས་ཀྱིས་སྒྲ་བསྒྱུར་གྱི་ཕྱག་ལས་གནང་། ཐོས་བསམ་གྱི་རྣམ་གཞག་གཏན་ལ་ཕེབས་ནི་ད། ང་ཚོ་ཤེས་རིག་ཟིག་བསྐྲུན་ནོ་དེ་གི་ཤེས་རིག་གི་འཇིག་རྟེན་འདི་བོད་ཁ་བ་གངས་ཅན་འདི་དུས་ད་ལྟ་བར་དུ་བརྟན་པོ་ཡིན་ནོ་གནས་བསྡད་ཡོད་ནོ་ད། དུས་ད་ལྟ་བར་དུ་ང་ཚོ་གི་ད་ཁྱད་ཆོས་གཙོ་བོ་མཚོན་བྱེད་གཙོ་བོ། ཡང་ན་ང་ཚོ་གི་མཛེས་རྒྱན་གཙོ་བོ་ལྟ་བུ་ཟིག་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཟེར་ན། ད་དེ་ཡིན་ན་སློབ་དཔོན་འདི་རྣམ་པ་གཉིས་ཀ་གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས་ཟེར། ད་དེ་འདྲ་ཞིག་རེད་ཟེར། ད་དུས་ཚོད་ཐོན་འདུག་གི། ད་དེ་རིང་དེ་ཙམ་རེད།